རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྒྱ་ནག་གཞུང་གིས་རང་གི་རྩ་ཁྲིམས་ལ་བསྒྱུར་བཅོས་བཏང་ནས་སྲིད་འཛིན་གྱི་ལས་དེ་མེད་པར་གཏོང་དགོས་པའི་གྲོས་གཞི་བཏོན་ཡོད་པ་དེ་གནད་འགག་ཅི་ཞིག་ཡོད་མེད་དང་། བོད་ཀྱི་གནའ་བོའི་ཆོས་དང་རིག་གཞུང་གཡུང་དྲུང་བོན་གྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་དང་། དེའི་བྱས་རྗེས་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ་ཉེ་ཆར་གསར་དུ་དག་སྒྲིག་བྱུང་བའི་གཡུང་དྲུང་བོན་གྱི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་ལུང་རྟོགས་མཆོག་ལ་བཅར་འདྲི་ཞུ་གི་ཡོད། ད་དང་པོ་དེ་ལ་རིན་པོ་ཆེ་ད་ཉེ་ཆར་རང་གཡུང་དྲུང་བོན་གྱི་ཁྲི་འཛིན་34པ་དེ་དག་སྒྲིག་བྱུང་བ་དེ་ལ་ད་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་ནས་ད་རིན་པོ་ཆེ་ཁྱེད་རང་མཚོན་པ་ཡིན་ན་ཅིག་དང་པོ་དེ་སོ་སོ་གཡུང་དྲུང་བོན་གྱི་ཁྲི་འཛིན་34པ་དེ་དག་སྒྲིག་བྱུང་བ་དེ་ལ་ཅིག་ཚོར་སྣང་ག་འདྲ་ར་ཅིག་བྱུང་སོང་། ཨོ་ལགས་སོ། ད་སྤྱིར་བཏང་གི་ད་ང་ཚོ་ད་རེས་ལས་དེ་བོན་པོ་གི་དེའི་ལུགས་སྲོལ་དེ་ལྟ་བ་དང་ཐུན་མོང་མ་ཡིན་པ་ཅིག་རེད། དེ་འདྲ་ཡིན་པ་སོང་ཙང་ཁ་སང་ད་ད་རེས་ནས་སྒྲིག་འོང་དེ་ང་རང་ལ་ཚོར་སྣང་འདྲ་དྲག་པོ་ཅིག་བྱུང་། གང་ཡིན་ཟེར་ན་ད་འདི་ནམ་རྒྱུན་ང་རང་མི་གཅིག་མ་གཅིག་བྱས་ནས་འགྲོ་བསྡད་དེ་ད་ལྟ་འདི་འགན་ཆེན་པོ་ཅིག་དང་མཚན་གནས་ཆེན་པོ་ཅིག་དེ་འདྲ་ཅིག་ད་སོ་སོ་གི་མགོ་ལ་བབས་འོང་དུས། ཨ་ནི་འདི་ལ་ལྟ་བ་ཚོ་ཅིག་འགན་ཅིག་འཁྱེར་ཐུབ་རང་ཐུབ་མ་རེད་བསམ་ནས་འདི་སེམས་ཚོར་ཆེན་པོ་ཅིག་བྱུང་། ཨ་ནི་དེ་འདྲ་ཡིན་དུས་ག་ལ་ད་གང་ལྟར་མི་མང་རེད། དེ་ག་ནང་བཞིན་གཞིས་བྱེས་ད་བོན་འབངས་ལབ་ན་འགྲིག་གི་འདུག་ཨ་ནི་བོད་ད་གཞིས་བྱེས་བོད་གཉིས་ཕྱི་ནང་གཉིས་ཀ་གི་བོད་ནས་ཡོད་པ་དང་རྒྱ་གར་ནས་ཡོད་པའི་ད་ང་ཚོ་བོད་རིགས་སྤུན་ཟླ་ཡིན་ནི་རེད། ཚང་མ་ཨ་ནི་དགའ་བསུ་དང་རྒྱབ་སྐྱོར་མང་པོ་ཅིག་ཐོབ་དུས་སོ་སོ་ལ་ཅིག་ཡང་དེ་ལ་སྤོབས་པ་ཅིག་སྐྱེ་དགོས་པ་དང་ད་ཅིག་ཅང་མ་འོང་ད་ཅིག་ལས་ཀ་དེ་བྱས་ན་འགྲིག་འགྲོ་བསམ་པའི་གི་དེ་འདྲའི་གི་ཚོར་སྣང་ཅིག་བྱུང་། ལགས་སོ། དེ་ནས་ད་ལྟ་གོང་དུ་རིན་པོ་ཆེ་ཁྱེད་རང་གིས་ད་ཅིག་དག་སྒྲིག་དེ་ང་ཚོ་ཐུན་མོང་མ་ཡིན་པའི་ཅིག་ལམ་སྲོལ་ཅིག་རེད་དེ་འདྲ་གསུངས་སོང་། དེ་ནས་དག་སྒྲིག་གི་ལམ་སྲོལ་ཐུན་མོང་མ་ཡིན་པ་དེ་ག་དུས་ཅིག་ནས་ཅིག་འདི་འདྲ་ཁྲི་འཛིན་བདམས་དུས་ཅིག་ལག་ལེན་བསྟར་ཅིག་འདི་ག་དུས་ནས་བྱུང་བ་རེད། སྤྱིར་བཏང་གི་ང་ཚོ་དེ་ད་གཡུང་དྲུང་བོན་གྱི་སྡེ་ལ་བསྟན་པ་ཕྱི་དར་གྱི་སྐབས་སུ་ད་གྲུ་ཆེན་དཔག་མེད་ཞིང་ཆུང་ལོ་ནས་ད་དེ་བས་ཀྱི་གྲྭ་ས་ཁག་མང་པོ་ཅིག་ཡོད་རེད། དེ་འདྲའི་ནང་ནས་ད་ཡི་རི་དབེན་ས་ཁ་ལོ་ནས་ཡི་རི་དབེན་ས་ཁ་གི་དགོན་སྡེ་དེ་ཆགས་དུས་ནས་ད་ཡི་རི་ལ་ཁོ་རང་ཚོ་མཁན་རབས་དང་ཁྲི་འཛིན་མ་ཡིན་པ་སྟོན་པ་སྟོན་པ་ལབ་ནས་ལབ་སྲོལ་ཅིག་འདུག་འོ་དེ་འདྲ་ཡིན་དུས་ག་ལ་ཡི་རི་སྟོན་པ་18ཡི་ནང་ནས་སྟོན་པ་བརྒྱད་པ་འགྲོ་མགོན་ད་བློ་གྲོས་རྒྱལ་མཚན་ཁོང་གིས་ཨ་ནི་དེ་འདྲའི་གི་ཅིག་དེ་འདྲའི་ད་ཅིག་གསུང་སྲོལ་ཅིག་དེ་འདྲའི་ཅིག་འདུག་ད་དེ་ཡི་གེ་ཅིག་དེ་འདྲའི་ད་དེ་འདྲའི་བྱེད་སྟངས་ལབ་ནས་ཅིག་ཡ་འདུག་སྤྱིར་བཏང་གི་ང་ཚོ་མི་རིགས་དེ་དུས་རབས་10འི་ཐོག་ལ་ཤེས་རབ་རྒྱལ་མཚན་གྱིས་ད་ཕྱག་བཏབ་པ་རེད། དེ་འདྲ་ཡིན་དུས་ག་ལ་རྗེ་མཉམ་མེད་ཤེས་རབ་རྒྱལ་མཚན་འདིས་ད་ག་རེ་ཟེར་ནས་ཁོ་རང་གི་ཐོག་མ་གདན་ས་རིན་ཆེན་རྒྱལ་མཚན་ཁོ་རང་གི་རྒྱལ་ཚབ་དེ་བསྐོས། དེ་ནས་ལུང་བསྟན་འདི་ཁོང་གིས་ཨ་ནི་མ་འོངས་པ་གྲྭ་ས་སྡེ་ལ་ནི་རབ་འབྱམས་དགེ་བའི་བཤེས་གཉེན་ཐོན་པ་དེ་འདྲའི་འདིའི་ཐོག་ལ་ད་སྤྱིར་བཏང་གི་སྡོམ་པ་དམ་ཚིག་གཙང་མ་ཡོད་མཁན་གྱི་དེ་འདྲའི་ཅིག་ལ་ཨ་ནི་མི་རིགས་ཀྱི་ཁྲི་འཛིན་དེ་སྟག་རི་ཟན་རི་བསྡུས་ནས་དེ་ངོས་ཀྱིས་རྒྱུན་འཛིན་བྱེད་དགོས་ནས་ལུང་བསྟན་གྱི་ནང་། ལུང་བསྟན་འདི་ང་དང་ནི་ད་དབྱེར་མེད་ཡིན། ཨ་ནི་ང་ཚོ་ནི་ད་རྒྱལ་བ་མཉམ་མེད་ཆེན་པོ་ལ་ནི་རྒྱལ་བ་གཉིས་པ་བརྩི་གི་ཡོད་རེད། ད་རྒྱལ་བ་གཉིས་པ་བརྩི་དགོས་པའི་རྒྱུ་མཚན་དེ་ཡང་ག་རེ་ཟེར་ནས། རྗེས་བཟུང་གི་ད་ང་ཚོ་ཕྱི་ནང་གསང་གསུམ་གྱི་འཇིགས་པ་ཚང་མ་དེ་ཁོང་ལ་ཐུག་འགྲོ་གི་ཡོད་དུས། ཨ་ནི་རྗེས་བཟུང་གུས་འདུད་ཅིག་འདྲ་ཆགས་ནས་རྩ་དེ་བོན་པོ་ཡོངས་ཀྱི་གི་ད་ཅིག་གཙུག་རྒྱན་དང་སྐྱབས་རྗེ་བཀུར་དགོས་པ་དེ། ཨ་ནི་རྗེས་བཟུང་ཚང་མ་དེ་ཁོང་ལ་འདུག་ཨ་ནི་ཁོང་ནས་མར་རིམ་པས་ཕྱིན་ཏེ་ད་ཅིག་གདན་ས་རིན་ཆེན་རྒྱལ་མཚན་ནས་ད་ལྟ་བར་དུ་ཚོ་ཁྲི་འཛིན་33ཅིག་འགྲོ་ཚར་རེད། ད་34པ་དེ་ང་ཆགས་ཡོད་བཟོ་ལྟ་རེད། དེ་འདྲ་ཡིན་དུས་ཁ་ལ་དེའི་བར་དུ་ཚོ་རྗེས་བཟུང་རྗེས་རུང་དེ་ཚང་མ་དེ་ད་ལྟ་བར་དུ་ཚོ་ད་དེ་ཕྱི་ནང་གསང་གསུམ་གྱི་རྗེས་རུང་ཚང་མ་ཆ་ཚང་གི་རྗེ་མཉམ་མེད་ཆེན་པོ་ལ་ཐུག་དུས་དེ། ཨ་ནི་རྒྱལ་བ་མི་རི་བ་ལ་ཡ་དེ་འདི་གི་རྒྱུན་འཛིན་དང་བཅས་པ་དེ་བོན་པོ་ཡོངས་ཀྱི་གཙུག་རྒྱན་དང་། ཨ་ནི་མངའ་བདག་ཏུ་བཀུར་བ་དེ་དེ་འདྲའི་གི་ཡིན་པའི་ཆ་ནས་རེད། དེ་འདྲ་ཡིན་དུས་ག་ལ་གཙོ་བོ་དེ་དངོས་སུ་ལག་ལེན་དེ་ད་ དུས་རབས་14་ནས་ད་འདུག་སང་སང་འདྲ་བ་དེ་འདྲས་ཀྱི་བྱུང་སྟངས་འདྲ་ལོ་དེ་འདྲས་རེད། ད་དེའི་ཟིན་རིས་འབྲི་སྟངས་དེ་དེ་འདྲས་རེད། ད་ཁོ་རང་ཟིན་རིས་དེ་སྔོན་འགྲོ་དང་དངོས་གཞི་འདྲ། ད་ང་ཚོ་གི་སྤྱིར་བཏང་གི་དེང་རབས་ཀྱི་མང་གཙོ་དང་མཐུན་པ་འདྲ་འདྲ་བོ་ཅིག་འདུག་འོ་དེ་འདྲས་ཡིན་དུས་ཁ་ལ་ཨ་ནི་ག་ཟེར་ནས་ད་ང་ཚོ་ཅིག་བསམ་བློ་ཅིག་ཡག་པོ་ཅིག་བཏང་བ་ཡིན་ན། ས་སྔ་མ་ནས་ང་རང་ཚོ་གི་དུས་རབས་14་པ་ནས་བོད་ལ་མང་གཙོ་འདུག་བ་བསམ་ས་འདྲ་བོ་དེ་འདྲས་ཀྱི་ཅིག་བསམ་བློ་འཁོར་ཡ་དང་དེ་འདྲས་ཅིག་ཡོང་གི་འདུག་དེ་འདྲས་ཡིན་དུས་ཁ་ལ་ད་འདི་ཡང་ཟིན་རིས་འབྲི་ཡ་དེ་ལ་ཡང་ཨ་ནི་སྔོན་འགྲོ་དང་དངོས་གཞི་གཉིས་ཤིག་ནས་འདི་འདྲས་ཤིག་འགྲོ་ཡ་ཅིག་རེད་འདུག་ལགས། ལགས། ད་རིན་པོ་ཆེ་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་ད་དགུང་ལོ་5་དུ་བ་ནས་རྦད་དེ་ད་དགུང་ལོ་25་བར་དུ་ཕ་ཡུལ་ནས་རྦད་དེ་ད་ཨ་མདོ་ཤར་ཁོག་ཏུ་བ་ནས་རྦད་དེ་བསླབ་པ་སློབ་གཉེར་མཐར་སོན་པ་བཅས་དེ་འདྲ་བྱེད་རྒྱུ་ཅིག་རེད། དེ་ནས་དགུང་ལོ་25་ནས་རྒྱ་གར་ཕེབས་བྱས་ཡང་སླར་ཡང་རྦད་དེ་ད་གཡུང་དྲུང་བོན་གྱི་གཞུང་ཆེན་ཁག་ལ་རྦད་དེ་བསླབ་པ་སློབ་གཉེར་དེ་འདྲ་བྱས་ནས་རྦད་དེ་མཐར་སོན་པ་ཡིན་ཟེར་དེ་འདྲ་རྣམ་ཐར་ནང་འཁོད་འདུག་ཅིག་ཡིན་ན་ད་ཤེས་བྱ་ཟེར་དེ་མཐར་ད་མཐའ་མེད་དུས་ཅིག་རིན་པོ་ཆེ་ཁྱེད་རང་གི་ངོས་ནས་ཅིག་ད་ལྟ་བར་དུ་ཅིག་སློབ་གཉེར་འདོད་པ་ཁེངས་ཅིག་གནང་ཡ་བྱུང་སོང་བས། ཅིག་ད་དུང་མ་འོངས་པ་ཡིན་ན་སོ་སོ་སྒེར་གྱི་ངོས་ནས་ཡིན་ན་ཅིག་བསླབ་པ་སློབ་གཉེར་དེ་འདྲ་ཡར་རྒྱས་བཏང་ཡ་ཅིག་ག་རེ་ག་རེ་ཡོད་དགོངས་ཀྱི་འདུག་ད་སྤྱིར་བཏང་གི་རེད། ཁྱེད་རང་གིས་གསུངས་པ་ནང་བཞིན་རེད། ད་ཤེས་བྱའི་དཀྱིལ་འཁོར་ལ་མཐའ་ཡོད་མ་རེད། མཐའ་མེད་དུས་ད་ང་རང་འདྲ་ཅིག་ནས་ཀྱི་རྩ་བའི་ཆ་ནས་དགེ་རྒན་རྣམ་པ་དེ་ཚོ་ལ་བརྟེན་ནས་ཀྱི་སྦྱངས་པའི་ཁུལ་རེད་དེ། ད་དགེ་རྒན་ལ་གཏུགས་པའི་ཐ་ན། དགེ་རྒན་གྱི་ཡོན་ཏན་དེ་གོང་ནས་རྒྱ་མཚོ་ལྟ་བུ་ཡིན་ན་ང་རང་གི་འདིའི་ཡོན་ཏན་དེ་ཆིག་ཐིགས་ཙམ་མེད་ལེན་ཐུབ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་དུང་མ་འོངས་པ་ཡིན་ན་ང་རང་གི་ད་ཀྱི་སློབ་པ་སློབ་གཉེར་ཆུ་ཚད་ཡིན་ནའི་རེད། མཚམས་བསྙེན་སྒྲུབ་ཆུ་ཚད་ཡིན་ནའི་རེད། དེ་གང་ཅིའི་ཐོག་ནས་ད་དུང་མུ་མཐུད་ནས་ད་ཀྱི་ནས་ང་ཚོ་ཀྱི་གཏམ་དཔེ་ཅིག་ཡོད་ར། རིག་པ་ནམ་འཕང་ཆད་ཡང་ལག་ལ་ཡ་ཅིག་ཡོད་རེད་བ། དེ་འདྲའི་ནང་བཞིན་གྱི་ད་ཀྱི་སོ་སོ་མ་ཤེས་པ་དེ་ད་ཀྱི་མིག་མ་མཐོང་པ་དེ་དེ་ཀྱི་ག་རེ་ཟེར་ནས་དེ་ལག་སྦྱང་བྱེད་ཡ་དང་དེ་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི། ད་ནམ་རྒྱུན་ནས་དེ་འདྲའི་བསམ་འདུག་གི་ཡིན། ལགས་སོ། ད་དེ་ནས་རིན་པོ་ཆེ་ཁྱེད་རང་ལ་མཚོན་པ་ཡིན་ན། དགུང་ལོ་25་བར་དུ་བོད་ནས་བཞུགས། དེ་ནས་བོད་ཀྱི་རྦད་དེ་ད་གཡུང་དྲུང་བོན་གྱི་ཆོས་སྡེ་ཁག་མང་པོ་ཅིག་འགྲིམས། རྦད་དེ་བོད་ནང་གི་གནས་སྟངས་དེ་ཆ་ཚང་ཅིག་གཟིགས་ཡོད་རེད། དེ་ནས་དགུང་ལོ་25་ནས་རྒྱ་གར་ཕེབས་རྗེས་ད་བཙན་བྱོལ་སྤྱི་ཚོགས་ཀྱི་གཡུང་དྲུང་བོན་གྱི་དགོན་སྡེ་ཁག་དང་བསླབ་པ་སློབ་གཉེར་གནས་སྟངས་དེ་ཚོ་ཆ་ཚང་ཅིག་གཟིགས་ཡོད་རེད། ད་དེ་འདྲ་གི་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་པའི་ཅིག་ད་ཁྲི་འཛིན་34་པ་ཅིག་ཡིན་པའི་ཆ་ནས་ཅིག་བོད་ནང་ཐུབ་ན་ཐུབ་པ་རེད། མ་ཐུབ་ན་ཡིན་ན་ཅིག་བཙན་བྱོལ་ར་དུ་བ་ནས་ཅིག་གཡུང་དྲུང་བོན་གྱི་དེ་དགོན་སྡེ་ཁག་གི་ཅིག་བསླབ་པ་སློབ་གཉེར་དང་ཅིག་ཕྱོགས་གང་ཐད་ནས་ཅིག་ལེགས་བཅོས་གཏང་དགོས་ཡ་ཡར་རྒྱས་གཏང་དགོས་ཡ་དེ་ཅིག་དགོངས་པ་ག་རེ་ག་རེ་བཞེས་ཀྱི་ཡོད། ད་དེ་ང་མི་རིགས་ཁྲི་འཛིན་འདི་འཁོར་ནས་མང་པོ་ཅིག་འགྲོ་ཡོད་མ་རེད། མང་པོ་ཅིག་བསམ་བློ་བཏང་ཐུབ་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་གི་ཁྲི་འཛིན་གོང་མ་གི་ད་ལྟ་བསྟན་པ་རྗེས་སུ་ཆགས་པ་དེ་ལ་ངས་མི་ཉམས་ད་རྒྱུན་འཛིན་བྱས་ནས་ང་རང་གང་ཐུབ་ཐུབ་སྦྱོང་རྩིས་ཀྱི་ཐོག་ནས་ཨ་ནེ་ཅིག་འབད་བརྩོན་བྱེད་ཡ་རེད་མ་གཏོགས། དེའི་ཐོག་ལ་ད་དུང་ངས་ཡར་རྒྱས་བཏང་འགྲོ་བ་དང་བཅོས་བསྒྱུར་བཏང་དགོས་ལ་ནི་བསམ་བློ་ད་ལྟ་ཁོ་བོ་ད་ལྟ་ནས་དགོས་ཚུལ་བསམ་བློ་དེ་འདྲའི་གང་ཡང་མེད། ཨ་ནེ་ད་ཁྲི་འཛིན་རིན་པོ་ཆེ་གི་རྗེས་སུ་བཞག་པ་དེ་ད་ཁྲི་འཛིན་རིན་པོ་ཆེ་དགོངས་གཞི་དེ་ང་འདི་ལ་ནས་ཁྲི་འཛིན་རིན་པོ་ཆེ་སྐུ་ཡི་གམ་དུ་བཅར་ནས་མི་ལོ་མང་པོ་ཅིག་ལ་སློབ་གཉེར་དང་དེ་ནས་གདམས་ངག་མང་པོ་ཅིག་ཞུས་བསྡད་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཁོང་གི་དགོངས་གཞི་དེ་ངས་ད་ཅིག་100%་ཧ་གོ་གི་རེད་ལབ་ནས་འགྲིག་གི་ཡོད་མ་རེད། ཡིན་ན་ཡང་གང་ལ་གང་འཚམ་ཅིག་ངས་ཧ་གོ་གི་ཡོད་དེ། ངས་དེ་ཁོང་གི་དགོངས་པ་ནང་བཞིན་གྱི་འགྲོ་ཐུབ་པ་དང་། དེ་ཡི་རྒྱུན་འཛིན་བྱས་ནས་ད་ལྟ་བར་དུ་ཁོང་གི་རྗེས་བཞག་གནང་བྱ་ལ་མདོ་སྔགས་སེམས་གསུམ་གྱི་ད་ཀྱི་གཡུང་དྲུང་བོན་གྱི་བསྟན་པ་འདི་ཨ་ནེ་ཅིག་མི་ཉམས་རྒྱུན་འཛིན་དང་ཉམས་པ་སོར་ཆུད་ལ་ནང་བཞིན་གྱི་ཨ་ནེ་ཅིག་འདི་འཛིན་སྐྱོང་བྱེད་ཡ་ལ་ད་འབད་བརྩོན་བྱེད་དགོས་བསམ་པའི་གི་ད་ཅིག་བསམ་བློ་ཅིག་ད་ལྟ་འདི་འདྲ་ཅིག་བསམ་གི་ཡོད། ལགས་སོ། ད་དེ་ནས་རིན་པོ་ཆེ་ད་ལྟ་ཁྱེད་རང་གིས་ད་ཁྲི་འཛིན་གོང་མའི་རྦད་དེ་ཅིག་ད་མཛད་པ་འཕྲིན་ལས་བསྐྱངས་བཞག་པ་དེ་ཚོ་རྦད་དེ་ཤུལ་རྒྱུན་བསྐྱང་གི་ཡིན་ཟེར་དེ་འདྲ་ཁྱེད་རང་གསུང་གི་འདུག་ད་བཙན་བྱོལ་སྤྱི་ཚོགས་ནང་ཡོངས་གྲགས་ཀྱི་སྐད་ཆ་ག་རེ་ཡོད་རེད་ཟེར་ན། ཁྲི་འཛིན་33་པ་དེ་སྐུ་ལས་བསྐྱོན་བྱས་གཡུང་དྲུང་བོན་གྱི་རྦད་དེ་བསླབ་པ་སློབ་གཉེར་དེ་ཚོ་རྦད་དེ་རྒྱུན་འཛིན་གོང་འཕེལ་བཏང་བ་མ་ཟད། རྦད་དེ་ཅིག་ལྷོ་ཕྱོགས་ཀྱི་གདན་ས་ཁག་ར་དེ་འདྲ་བཏང་བྱས་རྦད་དེ་བོན་པོའི་དགོན་སྡེ་ཁག་རྦད་དེ་མཚན་ཉིད་སློབ་གྲྭ་རྦད་དེ་ཤུགས་ཆེ་རུ་བཏང་ཡོད་རེད་ཟེར་དེ་འདྲ་གསུང་གི་འདུག་དེ་ཚོ་འདྲ་ཅིག་མ་འོངས་པ་ཅིག་འགྱུར་བ་དེ་འདྲ་འགྲོ་གི་ཡོད་ན་མེད་ན། ཅིག་ཁྱེད་རང་གི་ཁྲི་འཛིན་གྱི་སྐབས་དེ་ཅིག་དེ་ཚོ་འདྲ་རྦད་དེ་ཅིག་ཡར་རྒྱས་བཏང་ཡ་དེ་འདྲ་གི་ཅིག་དགོངས་གཞི་ར་ཡོད་ན། ད་སྤྱིར་བཏང་གི་ད་ཅི་གོང་ནས་ཞུ་བ་ནང་བཞིན་རེད། ད་དེ་དེ་བསམ་བློ་མང་པོ་ཅིག་བཏང་ཐུབ་ཡོད་མ་རུང་། མ་འོངས་པ་རིམ་པས་གི་ད་ཅིག་སོ་སོ་གི་ནུས་ཚད་དང་བག་ཚད་སྦྱོང་ཚད་ལ་ད་ནི་འདི་ཡར་རྒྱས་འགྲོ་སྲིད་པ་རེད། དེ་འདྲའི་གི་ད་ཅིག་ཡང་མི་མང་རེད། ཨ་ནི་ཅིག་ལ་དེ་མི་མང་ཡིན་ན་ག་རེ་ཡིན་ན་ཁོང་རྣམ་པ་གི་ད་ཅིག་རེ་སྐུལ་ལབ་ན་རེད། ཨ་ནི་ཅིག་འདི་འདྲའི་གི་རེ་བ་ཞུ་བ་ཡིན་ན་ང་ཚོ་གི་ཅིག་ཡར་རྒྱས་བཏང་ཡ་དང་འདི་ཚོ་ཚང་མ་འདི་བསམ་བློ་བཏང་ཡ་རེད། ད་ལྟ་ང་ཚོ་འདི་ལ་ནི་ཆེ་དགྲ་ཡོད་རེད། ཆེ་དགྲ་དེ་ཚོ་ཚང་མ་དེ་ད་ལྟ་བར་དུ་ཚོ་ཁྲི་འཛིན་རིན་པོ་ཆེ་གི་སྐྱོང་བདེ་བོ་རེད། དེའི་ནང་བཞིན་གི་ད་ངས་འདི་མུ་མཐུད་ནས་ད་ལྟ་འདི་ཨ་ནི་མ་ཉམས་ཆག་ཏུ་མ་སོང་བ་བྱས་ནས་ད་དེ་ཡར་རྒྱས་ག་ཅིག་འགྲོ་བ་ཡིན་ན་ད་ང་ཚོ་དེ་གནས་ཚུལ་དང་ཟེར་ན་ཡར་རྒྱས་གཏང་དགོས་བསམ་པ་དང་འདི་འདྲའི་ཅིག་ད་ཡོད་རེད་བ། ད་ཡིན་ན་སོ་སོ་གི་ནུས་པ་དང་འདི་ཚོ་གི་ད་ལྟ་གི་ལྟ་གི་བྱས་ནས་ཡོང་ཡ་ཅིག་དགོས་ཟེར་ད་ཡང་ཡར་རྒྱས་གཏང་འདུག་དགོས་བསམ་པ་ད་ཡོད་རེད། དེ་ཡིན་ན་ཡང་འདི་བསམ་པ་ནང་བཞིན་གི་འགྲོ་ཐུབ་མིན་ཧ་གོ་ཡོད་མ་རེད། ལགས་སོ། ད་དེ་ནས་ཅིག་བཙན་བྱོལ་སྤྱི་ཚོགས་ནང་ད་རྒྱ་གར་རེད། བལ་ཡུལ་རེད། དེ་བ་ན་ཅིག་གཡུང་དྲུང་བོན་གྱི་དཔེ་དེ་ཅིག་ད་དགོན་སྡེ་དེ་འདྲ་ག་ཚོད་ཙམ་ཡོད། ཅིག་དགོན་སྡེ་དེ་ཚོ་ཅིག་བསླབ་པ་སློབ་གཉེར་འདྲ་དེ་འདྲ་གནས་སྟངས་ག་འདྲ་ག་འདྲ་ཡོད། ད་སྤྱིར་བཏང་གི་ང་ཚོ་བཙན་བྱོལ་ནང་ལ་བྱས་ན་ཕལ་ཆེར་རྒྱ་གར་ལ་དགོན་པ་འབྲས་ལྗོངས་ལ་ནི་དགོན་པ་གཉིས་བཅས་བྱས། ཨ་ནི་ལྡེ་ར་ལྡུན་ལ་གཅིག་བྱས། ལ་དྭགས་ལ་གཅིག་བྱས། དེ་ནི་ང་ཚོ་རྡོར་གླིང་གི་ལ་ད་རྩ་བའི་ཨ་མ་གི་གདན་ས་སྨན་རི་གླིང་ཡོད་རེད་བ། དེ་བྱས། བལ་ཡུལ་ལ་བལ་ཡུལ་ཁྲི་བརྟན་ནོར་བུ་རྩེ་བྱས། དེ་ནས་ད་བལ་ཡུལ་གི་ཨ་ནི་སོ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 ་ད་ལོ་དོལ་པོ་ཆུ་ཚོད་ལ་དགོན་སྡེ་མང་པོ་ཅིག་ཡོད་རེད། ད་དེ་ངས་ཏན་ཏན་ཅིག་དེ་འདྲ་དེ་འདྲ་ཅིག་ཡོད་ལབ་ནས་ཞུ་ཤེས་གི་མི་འདུག་ཡིན་ན་ད་ལྟ་བསླབ་པ་སློབ་གཉེར་དེ་གཙོ་བོ་བསླབ་པ་སློབ་གཉེར་བྱེད་ས་དེ་བལ་ཡུལ་ཁྲི་བརྟན་ནོར་བུ་རྩེ་ནས་ཨ་ནི་ད་ལྟ་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་དང་དེ་ནས་སྐྱབས་རྗེ་མཁན་པོ་བསྟན་པ་གཡུང་དྲུང་རིན་པོ་ཆེ་ཁོང་རྣམ་པ་གི་ད་ནས་འཛིན་སྐྱོང་བྱས་ནས་ད་ལྟ་ཁོང་ཡག་ཐག་ཆོད་ཅིག་འགྲོ་བསྡད་ཡོད་རེད། དེའི་ནང་བཞིན་གྱི་ད་ལྟ་ནས་རྒྱ་གར་སྨན་རི་གླིང་ནས་ན་ད་ང་ཚོ་སྒྲིག་ཁྲིམས་ཡིན་ན་རེད། བསླབ་པ་སློབ་གཉེར་བྱེད་སྟངས་ཡིན་ན་རེད། ཚང་མ་ད་ཅིག་མདོ་སྔགས་སེམས་གསུམ་རིག་པའི་གནས་བཅུ་དང་བཅས་པ་ཆ་ཚང་ཡོད། ཨ་ནི་དེ་འདྲ་ཅིག་ང་ཚོ་གི་ད་གང་ཐུབ་ཐུབ་ཅིག་བྱེད་ཀྱི་ཡོད་རེད། ལགས་སོ། དེ་ནས་ད་ཅིག་བོད་ནང་ལོགས་ད་ཅིག་བཏང་ན་ད་ཅིག་ཆབ་སྲིད་ར་དེ་འདྲ་གི་དབང་ནས་རྦད་དེ་ཅིག་རྣམ་པ་ཚོ་ཅིག་བཏང་ན་ཅིག་འབྲེལ་བ་ར་དེ་འདྲ་ཤུགས་ཆེན་པོ་བྱེད་ཐུབ་ཀྱི་ཡོད་ཀྱི་མ་རེད། ཡིན་ན་ད་ཏན་ཏན་འབྲེལ་བ་ནི་ཡོད་ཀྱི་རེད། ཅིག་བོད་ནང་ལོགས་ཀྱི་མདོ་དབུས་ཁམས་གསུམ་ན་ཅིག་དགོན་སྡེ་བོན་པོའི་དགོན་སྡེ་དེ་ཚོ་ཅིག་ད་རོབ་ཙམ་ཡིན་ན་མང་ལོས་ག་ཚོད་ཙམ་ཡོད་པ་ཡིན་ན། དེ་ནས་བོད་ནང་ལོགས་ཀྱི་ཅིག་བོན་པོ་གི་དགོན་སྡེ་ཁག་གི་ཅིག་བསླབ་པ་སློབ་གཉེར་དེ་གནས་སྟངས་དེ་ག་འདྲ་འདྲ་ཅིག་ཡོང་གི་འདུག་དེ་དང་ད་འདི་ངས་ཏན་ཏན་གསལ་པོ་ཅིག་ཞུ་ཤེས་མ་སོང་། དེ་ཡིན་ནའི་ཡང་དགོན་སྡེ་ཕལ་ཆེར་500 600ཅིག་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་འདི་འདྲས་ཅིག་ད་ངས་དེ་ང་ཚོ་འདི་ལ་ནི་ངས་ལོ་རྒྱུས་བྲིས་ཤག་ལ་ད་དེ་དུ་ཚོ་ཡོད་རེད། ད་འདི་ངས་ཆེ་དྲགས་ནས་དེ་ངས་བྱས་མ་སོང་། དེ་ཡིན་ན་ད་བོད་ནང་ལོགས་ལ་ད་ཅིག་འབྲེལ་བ་ཏོག་ཏོག་ཙམ་འབྲེལ་བ་ཅིག་ཡོང་གི་ཡོད་རེད། དེ་འདྲས་འདི་ག་ལ་ད་ལྟ་ནི་བོད་ནང་ལོགས་ནས་ད་ཅིག་ང་ཚོ་ནས་དཔེར་ན་གྲྭ་ས་ཁག་ནས་དགེ་བཤེས་བཏང་བྱས། ཨ་ནི་ཁོ་རང་ཚོ་ད་ཁོ་རང་ཡུལ་གཞིས་ལ་ཕེབས་བྱས། དེ་ནས་སོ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 ་དགོན་པ་ཁག་ལ་ནས་བཤད་གྲྭ་བཙུགས་ཡ་ཡིན་ནའི་རེད། སྒྲུབ་གྲྭ་བཙུགས་ཡ་ཡིན་ནའི་རེད། དེ་འདྲའི་ཆེད་ཐོག་ནས་ད་ལྟ་དངོས་གནས་ཀྱི་བོད་ནང་ལོགས་ཡིན་ན་ནས་ད་གཡུང་དྲུང་བོན་གྱི་བསྟན་པ་ལབ་ན་འདི་ནི་གང་ལ་གང་འཚམ་གྱི་ཡར་རྒྱས་འགྲོ་བསྡད་ན་བསམ་ས་དེ་ད་བསམ་ཚུལ་ཅིག་ཡོང་གི་འདུག་ད་དེ་ནས་གཡུང་དྲུང་བོན་གཅིག་པུ་མ་རེད། ད་ས་དགེ་བཀའ་རྙིང་ཇོ་ནང་ད་བོད་ཀྱི་དཔེ་དེ་ད་ཆོས་བརྒྱུད་ཡོད་ཚད་ལ་གྲྭ་རྒྱུན་གྱི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། དེ་ནས་ལྷག་པར་དུ་ད་བཙན་བྱོལ་སྤྱི་ཚོགས་ན་ཡོད་པའི་འདི་བོད་ནས་མི་མ་ཡོང་བ་འདི་འདྲ་བྱས་ན་གྲྭ་རྒྱུན་འདྲ་དཔེ་དེ་ད་མི་གསར་བ་གི་དཀའ་ངལ་འདི་མང་པོ་ཅིག་འཕྲད་ཀྱི་ཡོད་རེད། གཡུང་དྲུང་བོན་གྱི་གདན་ས་ཁག་དེ་འདྲ་གི་དཀའ་ངལ་དེ་ཡོད་ན་མེད་ན་ཅིག་ལྷག་པར་དུ་བོད་ནང་གི་གཡུང་དྲུང་བོན་གྱི་དཔེ་དེ་གདན་ས་ཁག་ཅིག་ད་གསར་དུ་ཆོས་ཞུགས་བྱེད་མཁན་དེ་འདྲ་ཉུང་རུ་ཕྱིན་གྱི་དེ་འདྲ་དཀའ་ངལ་ཡོད་ན་མེད་ན། ད་འདི་གཅིག་མཚུངས་རེད། ང་རང་ཚོ་འདི་ཆོས་བརྒྱུད་གཞན་པ་དང་གཡུང་དྲུང་བོན་ཡིན་ནའི་རེད། ཚང་མ་དེ་དེང་སང་གི་གྲྭ་རྒྱུན་བྱས་ཏེ་གྲྭ་པ་བྱས་ཏེ་ད་ཅིག་དཀའ་ལས་ཁག་པོ་རེད། དེའི་ནང་ནས་ལྷག་པར་དུ་ང་ཚོ་བཙན་བྱོལ་ནང་ལ་ཡ་ད་ང་ཚོ་འདི་བཙན་བྱོལ་ནང་ཕྱི་ལོགས་ཀྱི་དགོན་པ་ཁག་ལ་ཡིན་ནའི་རེད། གྲྭ་པ་གྲྭ་རྒྱུན་འདི་ཉུང་ཉུང་རེད། དེ་བོད་ནང་ལ་ནས་ཡིན་ན་ད་ལྟ་ཏོག་ཙམ་དཀོན་པོ་ཡིན་ས་རེད་བསམ་གྱི་འདུག་དེ་ང་ཚོ་གཅིག་མཚུངས་ཡིན་གྱི་རེད་བསམ་གྱི་འདུག་མ་གཏོགས་དམིགས་བསལ་ང་ཚོ་ལ་དེ་གཡུང་དྲུང་བོན་ལ་དེ་ཡོད་བསྡད་པ་དེ་འདྲའི་གང་ཡང་མི་འདུག་ད་དེ་ནས་ཉེ་བའི་ལོ་ཤས་ཅིག་ནས་ཅིག་བོད་ནང་ལོགས་ན་ལྷག་པར་དུ་བོད་ནང་གི་ཤེས་ཡོན་ཅན་འདྲ་དེ་འདྲ་གི་ནང་རེད། དེ་ནས་བཙན་བྱོལ་སྤྱི་ཚོགས་རེད། དེ་ནས་ནུབ་ཕྱོགས་པ་ར་དེ་འདྲ་གི་ནང་ན་ཅིག་གཡུང་དྲུང་བོན་གྱི་རིག་གཞུང་དེ་ཞིབ་འཇུག་བྱེད་མཁན་མང་རུ་འགྲོ་གི་འདུག་འདི་གི་བགྲོ་གླེང་གི་ཚོགས་འདུ་ར་འདི་འདྲ་མང་དཔེ་དེ་ག་ས་ག་ནས་ཅིག་ཐོས་ཡ་ར་མཐོང་ཡ་དེ་འདྲ་མང་པོ་ཅིག་ཡོང་གི་འདུག་ཅིག་ད་རིན་པོ་ཆེ་ཁྱེད་རང་གིས་བལྟས་ན་ཅིག་ཉེ་བའི་ལོ་ཤས་ཅིག་ནས་འདི་འདྲ་ར་ཅིག་བྱེད་དགོས་ཡ་དང་། ཅིག་དེའི་སྔོན་ན་ཅིག་དེ་འདྲ་མང་པོ་རང་མེད་པ་འདི་རྒྱུ་རྐྱེན་ག་བ་ཐུག་པ་རེད་དགོངས་ཀྱི་འདུག་ད་རེད་དེ། སྤྱིར་བཏང་གི་ད་ དེང་སང་ང་ཚོ་ཚང་མ་དེ་ད་ཀླད་པ་སྒོ་ཕྱེ་ལབ་ན་ད། གི་དེ་གི་ཕྱོགས་ཕན་ཚུན་ནས་ད་བོན་པོ་ཆོས་ཟེར་གི་དཔེ་ཆ་ཡིན་ན་རེད། རྒྱལ་རབས་ལོ་རྒྱུས་ཡིན་ན་རེད། ད་ཀྱི་ག་རེ་ཟེར་ན་དཔེ་ཆ་དེ་བོན་པོ་གི་དཔེ་ཆ་ཡིན་ན་ཟེར་དེ་འདྲས་བྱས་ནས། དེ་ནས་ད་དངོས་གནས་གི་བོན་པོ་དེ་ཨ་ནི་ག་རེ་ཟེར་ནས་ལོ་རྒྱུས་རིང་པོ་དང་བོད་ཀྱི་དངོས་གནས་གི་རིག་གཞུང་དང་ཆོས་དང་རིག་གཞུང་དེ་དངོས་གནས་བྱས་ནས་བོན་རེད་བསམ་པའི་གི་ད་དེ་འདྲས་གི་བསམ་བློ་གོ་རྟོགས་ཐོག་ནས། ཨ་ནི་ཅིག་ལྟ་རྟོག་དང་དེ་བགྲོ་གླེང་བྱེད་ཡ་དང་དོ་སྣང་བྱེད་ཡ་དེ་འདྲས་ཡོང་གི་ཡོད་རེད་བསམ་གི་འདུག་ང་རང་བསམ་པ་ལ། གང་ཡིན་ཟེར་ན། ངེད་མ་འདྲ་ཅིག་ན་ད་ཏོག་ཙམ་སྐྱེན་པོ་རེད། ཆོས་ལུགས་ཅིག་ད་ཆོས་ལུགས་ཀྱི་རིགས་འདྲ་ལབ་ན་རེད། དེ་ཚོ་ལ་མ་ཅིག་ཅིག་གི་གཞུང་ལུགས་ལ་མ་ལྟ་བ་ཅིག་ནས་ཨ་ནི་ཅིག་ད་བོན་པོ་ལ་འབྲེལ་བ་ཅིག་ཡ་ཡོད་མ་ཟེར་གོ་ལ། དེ་འདྲའི་གི་བག་ཆགས་ངན་པ་ཅིག་ཐོག་ནས། དེ་ནས་ང་ཚོ་གི་ཅིག་ཅིག་གི་གཞུང་ལུགས་དངོས་གནས་དེ་བོན་པོ་གི་གཞུང་ག་རེ་བྱས་ནས། ད་བོན་པོ་གི་གཞུང་ལ་གཞི་ལམ་འབྲས་གསུམ་གི་རྣམ་གཞག་ཡིན་ནའི་རེད། ལོ་རྒྱུས་ཡིན་ནའི་རེད། དེ་འདྲའི་མང་པོ་ཅིག་ཡོད་རེད། ད་ལྟ་ཁོང་ཚོ་ཨ་ནི་མཁས་དབང་མང་པོ་ཅིག་གིས་ད་ཅིག་ཀླད་པ་སྒོ་ཕྱེ་ལབ་ན་འདི་རེད། དེ་འདྲའི་ཐོག་ནས་ད་ཅིག་འདི་ཚོ་ལ་གཟིགས་བྱས་ནས། ད་འདི་བོན་པོ་ལ་དོ་སྣང་བྱས་ནས། ད་འདི་ཡ་ལྟ་ཡ་ཅིག་འདུག་ཨ་བསམ་ས་འདྲ་བོ་བྱས་ནས། དེ་ནས་ཁོ་ཚོ་ཞིབ་འཇུག་བྱས་དོ་སྣང་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ད་དེ་ནས་ཅིག་བོན་པོ་འདི་ཡིན་ཡང་ནི་ང་ཚོ་བོད་པ་རང་གི་སོ་སོ་ངོས་ནས་ས་སྐྱེས་རྡོ་སྐྱེས་ཀྱི་ཆོས་དང་རིག་གཞུང་གི་བོད་པའི་རྦད་དེ་ཁུངས་དེ་ནི་བོན་པོ་རེད། ཡིན་ན་ད་བོད་ལ་ནང་ཆོས་དར་ནས་སོང་རྗེས་བོན་པོ་རྦད་དེ་ལྟ་སྟངས་ལོག་པ་ཧ་ལས་པའི་རྦད་དེ་ཅིག་དྲང་པོ་མ་ཡིན་པའི་ལྟ་སྟངས་ལོག་པ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ད་ཤེས་ཡོན་ཅན་འདྲ་དེ་འདྲ་ནང་ན་གོ་རྟོགས་སད་ཅིག་ཡོང་གི་ཡོད་ན། ཅིག་མི་མང་མང་ཆེ་གི་ནང་ན་ད་དུང་ཡིན་ན་རིན་པོ་ཆེ་ངས་བལྟས་ན་ཅིག་བག་ཆགས་ངན་པ་དེ་ད་ལྟ་དག་ཡོད་མ་རེད་བསམ་གྱི་འདུག་ཅིག་དེ་འདྲ་སོང་ཙང་ཁྱེད་རང་ཚོའི་ངོས་ནས་ཅིག་བོད་པ་ཅིག་ད་ཡི་གེ་མི་ཤེས་མཁན་དེ་ཚོའི་ངོས་ནས་བསམ་བློ་ཡར་རྒྱས་ག་རེ་ག་རེ་གཏང་དགོས་ཀྱི་འདུག་ཅིག་བོན་པོའི་ཆོས་ཡིན་ན་རེད། རིག་གཞུང་ཡིན་ན་འདི་ལྟ་སྟངས་ག་འདྲ་འདྲ་ཅིག་འཛིན་དགོས་ཡོད་མེད་འདི་ཅིག་ཁྱེད་རང་གི་འབོད་སྐུལ་ར་མ་སོང་ན་ག་རེ་ག་རེ་ཡོད། ད་སྤྱིར་བཏང་རེད། དེ་སྤྱིར་བཏང་གི་ནམ་རྒྱུན་སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་ཡོད་རེད། དེ་ནས་བོད་ཀྱི་བླ་ཆེན་མི་ཆེན་དེ་ཚོ་གི་ད་དེ་ཅི་ང་ཚོ་གི་འདི་འདྲའི་ལྟ་སྟངས་འདི་ད་ཏོག་ཙམ་ནོར་འཁྲུལ་རེད། འདི་འདྲའི་བྱས་ནས་བཀའ་སློབ་ལམ་སྟོན་དང་། དེང་སང་བླ་ཆེན་མང་པོ་ཅིག་གིས་རིས་མེད་ལབ་ནས་སྐད་ཆ་བཤད་གི་ཡོད་རེད། དེ་ཚོ་ཡག་པོ་རེད་བསམ་གི་འདུག་དེ་ཚོ་གི་ཤུགས་རྐྱེན་ཐེབས་གི་རེད་དྲན་གི་འདུག་འདི་འདྲ་ཡིན་དུས་ག་ལ་ད་བླ་ཆེན་མི་ཆེན་དང་བླ་མ་དང་ཤེས་ཡོན་པ་ཡིན་ནའི་རེད། སྤྱི་ཚོགས་ཐོག་ལ་ནས་གཙོ་བོ་དེ་ང་ཚོ་གི་བོད་པའི་སྤྱི་ཚོགས་དེ་ད་ཅིག་རྨོངས་དད་ལབ་ན་རེད། ག་རེ་ལབ་ན་རེད། བླ་མ་དེ་གི་གསུངས་པ་ལ་ཚད་མ་འཛིན་གི་ཡོད་རེད། དེ་འདྲ་ཡིན་དུས་ག་ལ་བླ་ཆེན་དེ་ཚོ་གི་ད་ཅིག་དེའི་ཐོག་ལ་བཀའ་སློབ་དང་ནམ་རྒྱུན་ནམ་ཞག་རྒྱུན་དུ་ནས་དེའི་ཐོག་ལ་བཀའ་མོལ་གསུངས་བསྡད་ན། ཨ་ནི་ཕལ་ཆེར་ང་ཚོ་འདི་གི་མི་མང་ལ་གོ་རྟོགས་སྤེལ་འགྲོ་གི་རེད་བསམ་གི་འདུག་ལགས་སོ། ད་ང་དྲི་བ་མཐའ་མ་ཡིན་ཏེ་རིན་པོ་ཆེ་ཅིག་ད་བོད་པའི་ན་གཞོན་བཙན་བྱོལ་སྤྱི་ཚོགས་དུ་བ་ཡིན་ན་ཅིག་བོན་པོའི་གཞུང་ར་འདི་འདྲ་རྦད་དེ་ཞིབ་འཇུག་བྱེད་མཁན་འདྲ་སློབ་སྦྱོང་བྱེད་མཁན་འདི་འདྲ་ཅིག་མི་སྐྱ་ར་དེ་འདྲ་ན་ཡོང་མདོག་ཁ་པོ་རེད་བསམ་གི་རེད། དེ་འདྲ་ཅིག་ཡོང་པ་ཡིན་ན་ཅིག་སྨན་རིའི་གླིང་ཡིན་ན་རེད། དེ་མིན་པའི་ཅིག་བོན་པོའི་ཅིག་ད་རིག་གཞུང་གི་ལྟེ་གནས་དེ་འདྲ་ཅིག་མཐུན་རྐྱེན་སྒྲུབ་ས་དེ་ག་བ་ག་བ་ཡོད། ད་ཁོང་རྣམ་པ་ཚོ་ང་ཚོ་སྤྱིར་བཏང་གི་མཐུན་རྐྱེན་སྒྲུབ་ས་ལ་ནི་ང་ཚོ་དཔེ་མཛོད་ཅིག་ཡོད་རེད། དཔེ་མཛོད་དེ་ནང་ལ་དངོས་གནས་བྱས་ན་ཆོས་བརྒྱུད་ཚང་མ་གི་དཔེ་ཆ་ད་གང་ན་གང་ན་འཛམ་བུ་གླིང་གི་དཔེ་ཆ་མང་པོ་ཅིག་ཆོས་ལུགས་མང་པོ་ཅིག་གི་དཔེ་ཆ་ཡོད་རེད་ལབ་ན་འགྲིག་གི་ཡོད་རེད། དཔེ་ཆ་དེ་ཚོ་ཡོད་རེད། མཐུན་རྐྱེན་དེ་གང་ང་ཚོ་གི་ག་རེ་ཟེར་ནས་ད་ཅིག་མི་སུ་ཕེབས་ཡོང་ན་དགའ་བསུ་དང་དེ་ཚོ་ཐོག་ནས་ང་ཚོ་གི་གང་ལ་གང་ཐུབ་ཅིག་ཨ་ནི་སྣེ་ལེན་དང་དེ་འདྲས་ཅིག་བྱེད་ཀྱི་ཡོད་རེད། ད་མ་འོངས་པ་ཕེབས་མཁན་ཡོད་ན་ཕེབས་ཤོག་དང་ང་ཚོ་གང་ལ་གང་ཐུབ་སྣེ་ལེན་བྱེད་ཀྱི་ཡིན། དེ་ནི་ང་ཚོ་དཔེ་མཛོད་ཆེན་པོ་ཅིག་ཡོད་རེད། དཔེ་མཛོད་དེའི་ནང་ནས་དཔེ་ཆ་ཡིན་ན་ག་རེ་དགོས་ན་ཕལ་ཆེར་ད་ཅིག་ཕུན་སུམ་ཚོགས་པ་ཅིག་ཡོད་རེད། འོ་དེ་འདྲས་ཡིན་དུས་ག་ལ་དེའི་ཐོག་ནས་མཐུན་རྐྱེན་ཕལ་ཆེར་སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་སྨན་རིའི་ཁྲི་འཛིན་34པ་རེད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་མ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། འོ་ཐུགས་རྗེ་ཆེ།